ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལ་སྤྱི་ཟླ་དང་པོའི་ཡང་ཚེས་8ཉིན་དེ་འདྲ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་འགྲོ་གི་འདུག་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་779དེ་ཅིག་གསན་ནས། དེ་བཞིན་ད་དེ་མཉམ་དེང་སང་ཚོ་ཨ་ནི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ཨ་ནི་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་བོ་གཞན་པ་གསུམ་ཞིག་སྐོར་ལ་ཨ་ནི་ཡང་དེང་དེ་དང་ཐུང་ཐུང་ཅིག་བཤད་ན་བསམ། ད་འཕོ་འགྱུར་དང་པོ་དེ་ད་དེ་ཨ་ནི་མདང་དགོང་ར་དེ་འདྲ་སྤྱི་ཟླ་དང་པོའི་དེ་འདྲ་ཚེས་7གྱི་ཉིན་ཚོ་ལ་ཨ་ནི་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་གསར་འགོད་གསལ་བསྒྲགས་དེ་འདྲ་གང་ལྟར་པའི་ལས་གཞི་འདྲ་བོ་ཅིག་སྤེལ་བཞག་པ། འོ་ད་དེ་དེ་འདྲ་གསར་འགོད་གསལ་བསྒྲགས་ནང་ལ་ཨ་ནི་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་སྐད་ཆ་བཤད་ན་ཚོ་ག་ལ་གང་འཚམ་མང་པོ་གང་ལྟར་པའི་ད་ཅིག་བཤད་ཡོད་བ། ཡང་མེད་ན་ཨ་ནི་སྐད་ཆ་རྙོག་དྲ་ཚ་བོ་ག་ལ་གང་འཚམ་མང་པོ་ཞིག་བཤད་ཡོད། དེ་རིང་གང་ལྟར་པའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། ཨ་ནི་ད་དེ་དེ་འདྲ་སྐད་ཆ་རྙོག་དྲ་ཚ་བོ་དེ་ཡང་ད་རྡོག་རྡོག་གང་ལྟར་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་ཁོ་རང་གི་ངོས་ནས་ཨ་ནི་ཨ་རི་དེ་ད་ཅིག་སྲིད་འཛིན་གྱི་འགན་འཁུར་ཚར་རེ་རྗེས་ལ་ཨ་ནི་ཕྱིའི་རྒྱལ་ཁབ་དེར་ད་ཅིག་ས་ཆ་ག་ལ་གང་འཚམ་ཅིག་ཨ་ནི་ཨ་རིའི་ངོས་ནས་ཟ་ཡ་ཡིན་པ། ཡང་མེད་ན་ཕྱིའི་རྒྱལ་ཁབ་ས་ཆ་ག་ལ་གང་འཚམ་ཅིག་ཨ་ནི་ཨ་རིའི་མངའ་འོག་ལ་བཅུག་གི་ཡིན་པ་དེ་རིང་གང་ལྟར་པའི་སྐད་ཆ་དེ་ར་བཤད། ཨ་ནི་དེ་རིང་སྐད་ཆ་བཤད་ཙམ་མ་ཡིན་པ་ད་ག་ན་དེ་དེ་འདྲ་ཕྱིའི་རྒྱལ་ཁབ་ཚོ་ད་ད་ག་དེར་ད་ཅིག་ཕྱིའི་རྒྱལ་ཁབ་དེར་གལ་མ་ཡིན་པ། ཨ་ནི་ཨ་རི་ཁོ་རང་དེར་ད་ཅིག་ཁྱིམ་མཚེས་རྒྱལ་ཁབ་ཡང་མེད་ན་ཨ་ནི་ཨ་རི་ཁོ་རང་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་དེར་ཡིན་པའི་དེ་རིང་གང་ལྟར་པའི་གནས་ཚུལ་དེར་ཐོན་གྱི་འདུག་བ། ད་དེ་དཔེར་ན་ང་ཚོ་ཏིག་ད་ཌོ་ནལ་ཊམ་ངོས་ནས་སྐད་ཆ་ཁྱད་མཚར་བོ་ཞིག་ག་ལ་རེད། ད་དེ་གང་ལྟར་ད་ཨ་རི་གི་ཁྱིམ་མཚེས་རྒྱལ་ཁབ་ཡང་མེད་ན་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཁེ་ན་ཌ་ཡང་ད་གང་ལྟར་ཨ་རི་གི་མངའ་འོག་ལ་བཅུག་གི་ཡིན་པ། ཡང་མེད་ན་ཨ་ནི་ཨ་རི་གི་མངའ་འོག་ལ་བཅུག་བྱས་གང་ལྟར་ཨ་རི་དེར་ད་ཅིག་མངའ་སྡེ་51པ་དེ་བཟོ་ཡ་ཡིན་པ་དེ་རིང་གང་ལྟར་པའི་ད་ཅིག་སྐད་ཆ་གང་ལྟར་དེ་ད་རྙོག་དྲ་ཚ་བོ་བཟོ་ར། ཨ་ནི་དེ་རིང་གང་ལྟར་པའི་སྐད་ཆ་ཁྱད་མཚར་བོ་དེ་ར་བཤད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་སྤྱིར་བཏང་དེར་ད་ཅིག་ས་ཆ་གལ་ཆེ་བོ་ག་ལ་གང་འཚམ་གང་ལྟར་ད་ཅིག་ཨ་རིའི་མངའ་འོག་ལ་བཅུག་གི་ཡིན་པ་དེ་རིང་གང་ལྟར་པའི་སྐད་ཆ་དེ་ར་ཅིག་བཤད་བཞག་པ། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་དེ་མཉམ་དེ་དང་ཚོ་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ད་དེ་ད་མདང་དགོང་དེ་བ་རང་ཕལ་ཆེར་ད་སྤྱི་ཟླ་དང་པོའི་དེ་ད་ཚེས་6གི་ཉིན་ཚོ་ལ་ད་ཨི་རན་གྱི་དེར་ད་ཅིག་གསར་བརྗེ་གི་དམག་མི་ངོས་ནས་ད་ཨི་རན་དེར་ད་ཅིག་དམག་གི་སྟོབས་ཤུགས་དེ་ད་ཅིག་ཕྱི་ལོགས་ལ་བསྟན་སོང་ར། ཡང་མེད་ན་ད་ཨི་རན་ལ་དེར་ད་ཅིག་མཚོན་ཆ་ཉར་སའི་དེར་ད་ཅིག་གྲོང་ཁྱེར་གལ་ཆེ་བོ་གཉིས་སོང་ར། ཡང་མེད་ན་མཚོན་ཆ་གི་གཏོར་མ་ཐུབ་དེ་རིང་གང་ལྟར་པའི་གྲོང་ཁྱེར་གལ་ཆེ་བོ་གཉིས་འདྲ་བོ་ཡིན་ལབ་དེ་རིང་གང་ལྟར་པའི་གསལ་བསྒྲགས་དེ་མདང་དགོང་དང་ད་ཅིག་ཨི་རན་ངོས་ནས་གང་ལྟར་ཅིག་བྱས་བཞག་པ། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་ད་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་དེ་མཉམ་དེང་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ལ་ད་དེ་ད་ལྟ་མདང་དགོང་དེ་ད་སྤྱི་ཟླ་དང་པོའི་དེ་ད་ཚེས་7གི་ཉིན་སོགས་ལ་ད་ལྟ་བོད་ཀྱི་ནང་དེར་ད་ཅིག་ས་ཡོམ་གྱི་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བྱུང་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་སྐོར་ལ་ཡང་དེང་དེ་ད་ཐུང་ཐུང་ཅིག་བཤད་ན་བསམ། དེ་བཞིན་ད་ད་ལྟའི་ཆ་ལ་དཔེ་དང་ཚོ་ད་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་རང་ཕལ་ཆེར་ད་སྤྱི་ཟླ་དང་པོའི་ད་ཚེས་7གི་ཉིན་ཚོ་ལ་ད་ཡུཀ་རེན་གཞུང་གི་ངོས་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ད་དེ་གང་ད་ད་གང་ད་མདང་དགོང་དོ་བ་ཡིན་ན་རེམ་ད་གང་ད་ད་ལྟ་གི་དུས་ཚོད་ལ་ད་ཡུཀ་རེན་གྱི་དམག་མི་དེ་ཚོ་ད་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཡུཀ་རེན་གྱི་དེར་ད་འཐབ་ཇུས་རང་བཞིན་གྱི་གྲོང་རྡལ་གལ་ཆེ་བོ་ཨ་ནི་ཀུ་རུ་ཀོབ་ནང་ལ་ར་ཤི་ཡའི་དམག་མི་ལ་གང་ད་ཅིག་འཛིང་བསྡད་རེད་ལབ་དེ་རིང་གང་ད་པའི་གསལ་བསྒྲགས་འདྲ་བོ་ཅིག་བྱེད་རོགས། འོ་དེ་ཚོ་ཤུགས་ལ་རྡོག་རྡོག་གང་ད་ད་ཁ་སང་དུ་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ད་འདི་གང་ད་ད་ཡུཀ་རེན་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ད་ཡུཀ་རེན་གྱི་དེར་ད་ཅིག་འཐབ་ཇུས་རང་བཞིན་གྱི་གྲོང་རྡལ་གལ་ཆེ་བོ་ཀུ་རུ་ཀོབ་དེ་ར་ཤི་ཡས་ཟ་ཚར་རེད་ལབ་དེ་རིང་གང་ད་གསལ་བསྒྲགས་ཅིག་ཁ་སང་དུ་ཅིག་བྱས་སོང་བ། འོ་ད་དེ་གང་ད་ཅིག་གསལ་བསྒྲགས་དེ་གང་ད་ཅིག་རྫུན་མ་ཡིན་པའི་བཟོ་འདྲ། ཡང་མ་དེ་གང་ད་གྲོང་རྡལ་དེ་གང་ད་ར་ཤི་ཡས་ཟ་མེད་པའི་དེ་འདྲའི་གང་ད་པའི་ད་ཅིག་གསལ་བསྒྲགས་བཟོ་འདྲ། ཨ་ནི་དེ་འདྲའི་གང་ད་ནམ་རྒྱུན་བྱས་ན་ད་ཅིག་ཡུཀ་རེན་གཞུང་ངོས་ནས་གང་ད་ཅིག་སྟེང་ད་ཡིན་ན་གང་ལྟར་ཡུཀ་རེན་གྱི་དེ་རིང་གང་ལྟར་ཡང་པའི་གསལ་བཤད་བཟོ་འདྲ་ཅིག་བྱེད་ཀྱི་ཡིན་ན་ད་གང་ལྟར་ཕར་ཕྱོགས་དེ་ལ་ར་ཤི་ཡའི་ངོས་ནས་མགོ་ནས་གང་ལྟར་བེ་ད་ཅིག་ཡང་གསལ་བསྒྲགས་བཟོ་འདྲ་ག་རེ་བྱས་ད་དེ་གང་ལྟར་འདི་ད་ལྟ་གྲོང་རྡལ་གལ་ཆེ་བོ་དེ་ར་ཤི་ཡའི་དམག་མི་ངོས་ནས་ཟ་ཚར་ཡོད། འདི་ཟ་ཚར་ཙམ་མ་ཡིན་པ་འདི་གི་རྗེས་ལ་ཡང་བེ་གང་ལྟར་ད་ཅིག་ ད་ས་ཁུལ་ཌོ་ནེ་སི་ན་ད་ཅིག་གྲོང་ཁྱེར་གྱི་བཟོ་འདྲ་ཨ་ནི་ས་ཁུལ་གལ་ཆེ་མང་པོ་ཞིག་རོ། འོ་དེ་ཚོ་ད་རྦད་དེ་གང་མགྱོགས་མགྱོགས་གང་ད་ཅིག་ར་ཤི་ཡའི་དམག་མི་ངོས་ནས་ད་ཅིག་ཟ་ཡ་ཡིན་པའི་བཟོ་འདྲ་ཡང་མ་ཟ་ཐུབ་ཀྱི་ཡོད་ཡང་དེ་འདྲའི་གང་ལྟར་བས་ཡང་ད་གསལ་བསྒྲགས་ཀྱི་བཟོ་འདྲ་ཨ་ནི་དེ་འདྲའི་གསལ་བཤད་འདྲ་བོ་ཅིག་བྱས་ཤག་རོ། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་ད་ལྟ་ཁ་སང་དུ་ད་ཅིག་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་གསལ་བསྒྲགས་བྱས་པ་ནང་ད་ཡི་ད་གང་ལྟར་འདི་ད་ལྟ་ཡུཀ་རེན་གྱི་གྲོང་རྡལ་གལ་ཆེ་ཀུ་རུ་ཀོབ་དེ་ར་ཤི་ཡའི་དམག་མི་གིས་ཟ་ཡས་དང་ཟ་ཐུབ་ཡས་མེད་ད་དུང་དེ་ད་ཞེ་དྲག་གསལ་པོ་གལ་ཅིག་མི་འདུག་རོ། འོ་དེ་འདྲ་སོང་ད་དེའི་སྐོར་ལ་ད་དུང་དེ་ད་ང་ཚོ་རྗེས་ལ་ཁ་ས་དེ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ལྟ་ཡས་འདྲ་བོ་ཅིག་ཆགས་བསྡད་ཤག་རོ། ད་དེ་ཡང་སྤྱིར་བཏང་ང་རང་གི་ཚོད་དཔག་འདྲ་བྱས་ན། ད་འདི་ཁ་སང་དུ་གང་ལྟར་ཅིག་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱིས་གསལ་བསྒྲགས་བྱས་པ་ནང་ད་ད་ཕལ་ཆེར་དེ་གི་གྲོང་རྡལ་དེ་ད་གང་ལྟར་ར་ཤི་ཡའི་དམག་མི་ལག་པ་ལ་ད་ཤོར་རྒྱུ་འདྲ་བོ་ཅིག་རེད་ཤག་ད་དེ་སྤྱིར་བཏང་ད་ལན་ད་ར་ཤི་ཡ་ཡུཀ་རེན་དམག་ནང་ལ་གང་ལྟར་ཡུཀ་རེན་དེ་ད་ཅིག་ས་ཁུལ་གལ་ཆེ་བོ་ཨ་ནི་ཡུཀ་རེན་དེ་ད་ཅིག་གང་ལྟར་ས་ཆ་གལ་ཆེ་བོ་ཞིག་ད་ཅིག་ར་ཤི་ཡའི་དམག་མི་ལག་པ་ཤོར་ཁ་སོ་དང་པོ་ཡུཀ་རེན་དེ་ཁས་ལེན་དེ་གལ་བྱེད་ཀྱི་མི་འདུག་བ། ད་དཔེར་ན་འདི་ཁ་ས་ཡུཀ་རེན་ཤ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་བག་མུར་དེ་ཕར་ར་ཤི་ཡའི་ལག་པ་ཤོར་ཡ་ཅིག་རེད། དེ་ཙམ་མ་ཡིན་པ་ད་ས་ཁུལ་ཨ་དིབ་ཀ་ཚོ་གང་ལྟར་ཕར་ར་ཤི་ཡའི་དམག་མི་ལག་པ་ཤོར་ཁ་སོ་དང་པོ་ཡུཀ་རེན་དེ་གང་ལྟར་ཁས་ལེན་སོ་ར་ད་གལ་ཅིག་བྱེད་ཀྱི་མི་རོ། དེ་ནང་དེ་ད་གང་ད་ལེ་ད་ད་གྲོང་རྡལ་ཀུ་རུ་ཀོབ་དང་ད་ཅིག་ཡུཀ་རེན་གཞུང་གིས་ད་ཁས་ལེན་མ་བྱས་ཙམ་ཞིག་མ་གཏོགས་ད་དེ་ཕལ་ཆེར་གང་ལྟར་ར་ཤི་ཡའི་དམག་མི་ལག་པ་ཤོར་རྒྱུ་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ང་གི་ཚོད་དཔག་དེ་ཡང་འགྲིག་གི་ཡིན་མིན་དུང་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་ཉིན་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་མདང་དགོང་ཐོ་རངས་ཕལ་ཆེར་སྤྱི་ཟླ་དང་པོའི་ད་ཚེས་5-6་ཙམ་ནང་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁར་སི་ནང་ལ་ཨ་ནི་འགོ་ནས་གང་ལྟར་བས་ད་ཅིག་ཕར་རྒོལ་གསར་པ་འདྲ་ཅིག་འགོ་བཙུགས་སོང་བ། འོ་དེ་འགོ་བཙུགས་པ་ནང་ད་ཡང་དེ་ད་ཡང་ཕལ་ཆེར་མདང་དགོང་དེ་ད་ཚེས་7་སོང་ལ་འགོ་ནས་ཡང་གང་ལྟར་བས་ད་ཅིག་ཡང་ཕར་རྒོལ་གསར་པ་ཞིག་འགོ་བཙུགས་ཡོད། ཡང་དེ་འདྲའི་གང་ལྟར་ད་ཅིག་གསལ་བསྒྲགས་དང་ཡུཀ་རེན་གྱི་གང་ལྟར་དམག་མི་ངོས་ནས་གང་ལྟར་ཅིག་བྱས་འདུག་འོ་དེའི་ཤུལ་ལ་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ཕན་ད་ད་ལྟ་ར་ཤི་ཡའི་ས་ཁུལ་ཁར་སི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ངོས་ནས་གང་ལྟར་ཕར་ད་ཅིག་ར་ཤི་ཡའི་དམག་མི་དང་ཨ་ནི་བྱང་ཀོ་རི་ཡའི་དམག་མི་ལ་གང་ལྟར་བས་ད་ཅིག་ཤུགས་ཆེ་བོ་ཞེ་བོ་ཞིག་འཛིན་གྱི་ཡོད་བ། ཡང་མིན་ན་གང་ལྟར་ཕ་གིའི་ཕྱོགས་ནས་འགོ་ནས་གང་ལྟར་ཅིག་ས་ཆ་ཟ་ཡ་བཟོ་འདྲ་འགོ་ནས་གང་ལྟར་བས་ད་ཅིག་རྒྱལ་ཁ་ཞིག་ཐོབ་པའི་སྒང་ལ་གང་ལྟར་ཤུགས་ཞེ་བོ་རྒྱག་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ག་ཟེར་དེ་ཡུཀ་རེན་གྱི་དམག་མི་ངོས་ནས་ད་ལྟ་མདང་དགོང་རང་ད་ཕལ་ཆེར་ད་ཅིག་ཕར་རྒོལ་གསར་པ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གང་ལྟར་མདང་དགོང་ད་ཕལ་ཆེར་ཆུ་ཚོད་24་གི་ནང་ལ་ད་ལྟ་ར་ཤི་ཡའི་དམག་མི་དང་བྱང་ཀོ་རི་ཡའི་དམག་མི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ཁར་སི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཚུར་རྒོལ་ཐེངས་མ་ཕལ་ཆེར་95་དེ་འདྲ་བྱས་ཡོད། དེ་རེད་གང་ལྟར་ད་གནས་ཚུལ་དེ་རེད་གང་ལྟར་ཅིག་དེང་རོགས་འོ་དེ་ཤོད་ལ་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་གང་ལྟར་བས་ར་ཤི་ཡའི་ས་ཁུལ་ཁར་སི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་བྱང་ཀོ་རི་ཡའི་དམག་མི་རོགས་འོ་ཁོང་ཚོ་ནང་ཁུལ་ལ་ཤུགས་ཆེ་བོ་ཞེ་བོ་ཞིག་འཛིང་གི་ཡོད་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡིན་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་མདང་དགོང་དང་ཚོ་ཡུཀ་རེན་གྱི་ད་ལྟ་དམག་མི་ལས་ཁུངས་ངོས་ནས་ཨ་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱུང་། ད་དེ་ཕར་ད་མདང་དགོང་དང་སྤྱི་ཟླ་དང་པོའི་ད་ལྟ་ཚེས་6་དང་7་ནང་ལ་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁར་སི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ར་ཤི་ཡའི་དམག་སྒར་ཞིག་ལ་ཨ་ནི་ཡང་གཏོར་སྐྱོན་ཤུགས་ཆེ་བོ་བཏང་། ཨ་ནི་གཏོར་སྐྱོན་བཏང་ཙམ་མ་ཡིན་པ་གང་ལྟར་དེ་གི་གཏོར་སྐྱོན་དང་གང་ལྟར་བས་ད་ཅིག་གང་ལྟར་དམག་སྒར་དེ་ལ་དེ་རེད། དེ་རེད་སོང་མ་གང་ལྟར་བས་འབེན་ཅིག་ལ་འདི་ནི་གང་ལྟར་ཁོང་ཚོ་གཏོར་སྐྱོན་བཏང་རོགས། འོ་དེ་དེ་རེད་ན་ད་གང་ལྟར་འབེན་དང་ད་ཏག་ཏག་འཁེལ་བ་ཡིན། ག་ཏག་ཏག་ཅིག་གང་ལྟར་ཞེས་ཡོད་སོ་ར། ཨ་ནི་ཏག་ཏག་ཅིག་གང་ལྟར་གཏོར་ཡོད་ཡང་དེ་འདྲའི་གང་ལྟར་བས་གསལ་བསྒྲགས་སོ་ཅིག་བྱེད་དེ་ཡོད། དེ་ཕྱི་ད་དེ་འདི་ང་ཚོ་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ངས་སྔོན་ལ་བཤད་པ་ནང་དེ་ད་དང་པོ་དེ་ད་སྤྱི་ཟླ་དང་པོའི་དེ་ད་ཚེས་7་གི་ཉིན་སོགས་ལ་ད་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཁྲོམ་གྱིས་ནས་དེ་འདྲའི་གང་ལྟར་བས་གསར་འགོད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱེད་རོགས། འོ་དེ་གི་གསར་འགོད་གསལ་བསྒྲགས་ནང་ལ་ཨ་ནི་ཌོ་ནལ་ཁྲོམ་གྱི་ངོས་ནས་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་བས་ད་ཅིག་ཤོར་ཡ་སོ་ར། ཨ་ནི་དེ་གང་ལྟར་དཀའ་ངལ་བྱུང་ཡ་གང་ལྟར་བྱུང་ས་གཙོ་བོ་ཅིག་ཨ་ནི་ཨ་རི་གི་སྲིད་འཛིན་བའི་ཌེན་ལ་ཐུག་གི་ཡ་ལན་དེ་འདྲའི་གང་ལྟར་བས་སྐད་ཆ་དེ་ར་གང་ལྟར་ཅིག་བཤད་ཀྱང་འདི་སྐད་ཆ་དེ་བཤད་ཀྱང་རྡོག་རྡོག་གང་ལྟར་ད་བའི་ཌེན་གྱི་ངོས་ནས་ད་ཡུཀ་རེན་ཚུར་ད་ཅིག་ནེ་ཊོ་ལ་འཛུལ་ཡ་དེ་གང་ལ་ད་ཅིག་རྒྱབ་སྐྱོར་ཞེ་པོ་བྱས་སོ་ར། ཨ་ནི་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་ནེ་ཊོ་གི་འཛུལ་ཡ་གང་ལ་ད་བས་ད་ཅིག་གང་ལྟར་སྲིད་ཇུས་གང་ལྟར་ད་ཅིག་དེ་འདྲའི་གང་ལྟར་སྲིད་ཇུས་ཟིན་པ་ལ་བརྟེན་བྱས་ཨ་ནི་ད་ད་ལན་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་དམག་དེ་ཤོར་རེད་སོ་ར། ཡང་མ་གང་ལྟར་དམག་དེ་ཤོར་རེད་ཙམ་མ་ཡིན་པ་ད་གང་ལྟར་དཀའ་ངལ་དེ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཆེ་བོ་རོ་ཆགས་རོ། འོ་དེ་ཚོ་ཆེ་བོ་ཆགས་ཀྱི་ཐུག་ས་གཙོ་བོ་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་བའི་ཌེན་གྱི་དེ་རེད་ད་ཅིག་སྲིད་ཇུས་ཟིན་སྟངས་ནོར་ར་ལ་བརྟེན་བྱས་གང་ལྟར་ད་ཅིག་བྱུང་བ་རེད་ལ་དེ་རེད་གང་ལྟར་བས་ སྐད་ཆ་དང་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བཤད་བྱས། ད་དེ་དཔེར་ན་དེ་སྐད་ཆ་བཤད་ཙམ་མ་ཡིན་པ་ཨ་ནི་དེ་ལ་གང་ལྟར་བས་ད་ཅིག་ཌོ་ནལ་ཊམ་གྱི་རྒྱུ་མཚན་འདྲ་བོ་དེ་ག་རེ་རེད། ད་དེ་གང་ལྟར་ད་ལྟ་སྔོན་མ་ད་ལྟ་2022སྐབས་སུ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་རྗེས་ཕལ་ཆེར་ཟླ་བ་གཅིག་གཉིས་ཀྱི་རྗེས་ལ་ད་ལྟ་ཏར་ཀི་གི་རྒྱལ་ས་ད་ཨི་སྟན་བུལ་གྱི་ནང་ལ་ད་ལྟ་ཡུཀ་རེན་གྱི་སྐུ་ཚབ་དང་ཨ་ནི་ར་ཤི་ཡའི་སྐུ་ཚབ་གཉིས་བར་ལ་གང་ལྟར་བས་གྲོས་བསྡུར་དེ་བྱས་ཡིན་པ། ཨ་ནི་དེ་སྐབས་སུ་གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ལྟར་བས་ད་ཅིག་ག་ལ་གང་འཚམ་བས་ད་ཅིག་གྲོས་བསྡུར་སྒང་ལ་ཨ་ནི་ཕྱོགས་གཉིས་ཆ་གི་མི་ཏིང་ལས་དེ་འདྲས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་རེ་བ་དེ་འདྲ་བྱུང་ཟེར། ཨ་ནི་དེ་འདྲའི་རེ་བ་བྱུང་ཡོད་ན་མཐའ་མ་དེ་ལ་ཨ་ནི་དེ་གི་གྲོས་མཐུན་ཚོ་བས་ད་ཅིག་རྩ་མེད་བཟོ་མཁན་ཟེར་བ། ཨ་ནི་དེ་གི་གྲོས་མཐུན་ཚོ་ད་གནས་རྒྱག་མཁན་དེ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་དང་གང་ལྟར་ད་བྷའི་ཌེན་འགོ་ཁྲིད་གང་ལྟར་ཁོང་ཚོ་ཡི་ད་ཅིག་ཟེར་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཟེར་བ། འོ་དེ་རེད། གནད་འགག་ལ་གཞིགས་བྱས་ད་གང་ལྟར་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་གི་གང་ལྟར་ད་ཅིག་ཐུག་ས་གཙོ་བོ་ཅིག་གང་ལྟར་ད་བྷའི་ཌེན་ཁོང་ཚོས་ད་ནེ་ཊོ་ཡུཀ་རེན་ནེ་ཊོ་ལ་འཛུལ་བའི་ད་དེ་ཚོ་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་བྱུང་ཡོད་ཟེར་བ། ཨ་ནི་དེ་བྱུང་ཙམ་མ་ཡིན་པ་དཔེར་ན་ཁ་ཟེར་དེ་ད་ཡུཀ་རེན་དེ་ཚུར་ནེ་ཊོ་ལ་ཅིག་འཛུལ་བ་ན་ཨ་ནི་དེའི་སྐབས་སུ་ར་ཤི་ཡ་ལ་ཕར་ཉེན་ཁ་ག་ཚོད་ཡོད་པ་དང་ཨ་ནི་ར་ཤི་ཡ་ལ་གང་ལྟར་བས་ད་ཅིག་སེམས་ཁྲལ་ག་ཚོད་ཡོད་པ་དེ་ཨ་ནི་ཊམ་ཁོ་རང་གིས་དཔེ་ཡག་པོ་གོ་ཚུལ་ཡོད་ཟེར། རྡོག་རྡོག་གང་ལྟར་བས་ད་དེ་རྡོག་རྡོག་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ད་ད་ལན་ད་ཡུཀ་རེན་ལ་དམག་རྒྱག་ག་དེ་སྒང་ལ་རྒྱུ་མཚན་ཅིག་སྤྲད་ཡོད་རེད། གང་ལྟར་ད་ཅིག་ནེ་ཊོ་དེ་ཡུཀ་རེན་ནེ་ཊོ་ལ་འཛུལ་བ་ན་དེའི་སྐབས་སུ་རྦད་དེ་ནེ་ཊོ་གི་དམག་མི་ར་ཤི་ཡའི་ས་མཚམས་ད་ག་ལ་སླེབས་སོང་ར། ནེ་ཊོ་གི་མཚོན་ཆ་ར་ཤི་ཡའི་ས་མཚམས་ད་ག་ལ་གང་ལྟར་ཅིག་སླེབས་སོང་། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་ར་ཤི་ཡ་ལ་རྦད་དེ་ད་ཅིག་ཞེད་སྣང་དང་གང་ལྟར་ད་མ་འོངས་པའི་གང་ལྟར་ད་ཅིག་དཀའ་ངལ་ལ་བརྟེན་བྱས་ཨ་ནི་ད་ལན་ད་ར་ཤི་ཡ་ནས་ཡུཀ་རེན་ལ་དམག་དེ་རྒྱག་པ་ལ་པུ་ཏིན་དེ་འདྲའི་གང་ལྟར་རྒྱུ་མཚན་སྤྲད་རེད་བ། འོ་དེ་གི་རྒྱུ་མཚན་དེ་ད་ཅིག་འགྲིག་ཡོད་པའི་བཟོ་འདྲ། ཨ་ནི་དེ་གི་རྒྱུ་མཚན་དེ་ལ་ཨ་ནི་ད་གང་ལྟར་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཀྱིས་བསམ་ཤེས་བྱེད་ཀྱི་བཟོ་འདྲ། ཡང་མ་དེ་གང་ལྟར་ཁ་ལོ་ད་ཅིག་རྒྱུ་མཚན་ཡང་མ་དེ་གང་ལྟར་དཀའ་ངལ་དེ་ཨ་ནི་ཊམ་ཁོ་རང་གིས་ཡག་པོ་ཞེ་པོ་ཞིག་གོ་ཚུལ་ཡོད། དེ་རིང་གང་ལྟར་བས་སྐད་ཆ་དེ་འདྲ་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ཊམ་གྱི་སྐད་ཆ་བཤད་སྟངས་ལྟ་ཡི་སྐབས་སུ་ད་ལྟ་ཊམ་ཨ་རི་གི་སྲིད་འཛིན་ཆགས་ཚར་རེའི་རྗེས་ལ་ད་ལྟ་ཊམ་གྱི་ངོས་ནས་ར་ཤི་ཡ་ནས་ཡུཀ་རེན་གཉིས་དཀྱིལ་མ་ལ་བར་འདུམ་ཅིག་རྒྱག་པ་ན་དེའི་སྐབས་སུ་ཡུཀ་རེན་ད་ནེ་ཊོ་ལ་བཅུག་པའི་དེ་ད་རྦད་དེ་སྒོ་བརྒྱབ་ཚར་འདུག་བ། ད་དེ་སྤྱིར་བཏང་སྒོ་བརྒྱབ་ཡོད་དེ་ད་ལྟ་མདང་དགོང་ད་ཊམ་ཁོ་རང་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ཁ་སང་དུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་ཡུཀ་རེན་ནེ་ཊོ་ལ་འཛུལ་ཡས་བཟོ་འདྲ། ཨ་ནི་ཡུཀ་རེན་ནེ་ཊོ་ལ་འཛུལ་ཡས་ཙམ་མ་ཡིན་པ་ད་གང་ལྟར་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྒང་ལ་འགན་འཁུར་བའི་གང་ལྟར་ད་དེ་འདྲ་གི་གནད་དོན་དེ་སྒང་ལ་འགྱུར་བ་མང་པོ་བཏང་ཚར་སོང་བ། ད་དང་པོ་ཡུཀ་རེན་ནེ་ཊོ་འཛུལ་ཨ་ནི་དེ་ཡོང་གི་མེད་པ་ན་རྦད་དེ་ད་ཅིག་ད་ཚོགས་པ་ཁ་ཤས་ཁས་ལེན་བྱས། ཚོགས་པ་ཁ་ཤས་ནང་དུ་ཨ་རི་འཛུལ་དགོས་དེ་རིང་གང་ལྟར་སྐད་ཆ་མང་པོ་ཞེ་པོ་ཞིག་ཁ་སང་དུ་བ་ད་ཛེ་ལན་སི་ཀི་ངོས་ནས་བཤད་རུང་འོ་དེ་བཤད་པ་ནང་དེ་ད་གང་ལྟར་རྡོག་རྡོག་གང་ལྟར་ད་ཊམ་གྱིས་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་བཟོ་འདྲ་ཡང་མ་གང་ལྟར་དཀྱིལ་མ་ལ་བར་འདུམ་རྒྱག་ག་དེ་ག་བར་འདུམ་རྒྱག་ག་ནང་ལ་ད་གང་ལྟར་ཡུཀ་རེན་ནེ་ཊོ་ལ་འཛུལ་ཡས་དེ་ད་ག་ལ་གང་འཚམ་ད་ཅིག་སྒོ་རྒྱབ་སྐྱོར་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་ཐིམ་ཡང་དུ་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ལྟ་མདང་དགོང་དང་ཕལ་ཆེར་སྤྱི་ཟླ་དང་པོའི་ད་ལྟ་ཚེས་6གི་ཉིན་ཚོ་ལ་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ངོས་ནས་ཨ་ནི་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་སོང་ར། ཨ་ནི་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་སྐད་ཆ་བཤད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ད་ལྟ་བར་དུ་ར་ཤི་ཡ་དང་ཡུཀ་རེན་གྱི་ས་ཆ་ཅིག་གང་ལྟར་ཅིག་ད་ཟེར་བ་འོ་དེ་གི་ས་ཆ་ཚོ་ཡུཀ་རེན་ལ་རག་མ་རག་ཡང་མ་གང་ལྟར་དེ་འདྲའི་ས་ཆ་གང་ལ་བས་ད་ཅིག་གྲོས་བསྡུར་བྱེད་སྐབས་སུ་ཨ་ནི་ཡུཀ་རེན་ངོས་ནས་ཏིག་གང་ལྟར་བས་ད་ཁ་ལོ་དངོས་གནས་ཚུལ་ལ་གཞིགས་པའི་ད་ཅིག་སྐད་ཆ་ཅིག་བཤད་ཀྱི་བཟོ་འདྲ། ཡང་མིན་ན་དངོས་གནས་ཚུལ་ལ་གཞིགས་པའི་གང་ལྟར་བས་ད་ཅིག་གྲོས་བསྡུར་ཅིག་བྱེད་དགོས་རེད་ལབ་མཁན་དེ་རིགས་གང་ལྟར་བས་ད་སྐད་ཆ་བཤད་རྡོག་རྡོག་གང་ལྟར་ད་ཅིག་གང་ལྟར་ད་ཅིག་ར་ཤི་ཡའི་ངོས་ནས་ས་ཆ་ཚོ་ཡུཀ་རེན་ས་ཆ་ཚོ་ལ་ཡུཀ་རེན་གྱི་ད་ཞེ་པོ་ཅིག་གང་ལྟར་བས་ད་ཅིག་རེ་བ་རྒྱག་གི་བཟོ་འདྲ། ཨ་ནི་དེ་ཚོ་གང་ལ་བས་ད་ཞེ་པོ་ཅིག་ད་གང་ལྟར་བས་དེ་ཁ་ལོ་ད་ཅིག་ཚུར་རག་ཡ་ལ་བསམ་བློ་ཞེ་དྲག་གས་བཏང་ཡ་མ་རེད། དེ་ལས་ལྡོག་ད་གང་ལྟར་དངོས་གནས་ཚུལ་རང་ལ་གཞིགས་བྱས་གང་ལྟར་ད་དཀའ་ངལ་དེ་སེལ་གྱི་བཟོ་འདྲ་ཡང་མ་གྲོས་བསྡུར་བྱེད་དགོས་ཀྱི་ཡོད། དེ་རིགས་གང་ལྟར་སྐད་ཆ་འདི་ད་ཅིག་མེག་རོན་ངོས་ནས་གང་ལྟར་བཤད་རེད་བ། འོ་དེ་ཚོ་ལ་རྡོག་རྡོག་ད་གང་ལྟར་ད་ད་ལྟ་ཚེ་ལ་ཡུཀ་རེན་ལ་གང་ལྟར་བས་ད་ཅིག་གྱོང་ཅིག་རག་གི་ཡོད་པ་ན་ཡང་མ་གང་ལྟར་ཡུཀ་རེན་ལ་གང་ལྟར་བས་ད་ཅིག་དཀའ་ངལ་ཡང་མ་ཕམ་ཁ་ཅིག་རག་གི་ན་གང་ལྟར་དེ་ཚོ་ཚང་མ་ད་གང་ལྟར་ཁ་ལོ་ད་ཅིག་མིག་འདྲ་བོ་ཅིག་བཙུམ་བྱས་ད་གྲོས་བསྡུར་བྱས་ན་ཡག་གི་རེད་མདོག་མདོག་དེ་འདྲའི་གང་ལྟར་སྐད་ཆ་མེག་རོན་ངོས་ནས་གང་ལྟར་ཅིག་བཤད་ཤར། ཨ་ནི་དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱེད་ཀྱི་ད་ཅིག་གོ་སྐབས་ཅིག་མེད་པའི་བཟོ་འདྲ། ཡང་མ་གང་ལྟར་ད་ཅིག་གྲོས་བསྡུར་བྱས་དེ་རིགས་གང་ལྟར་བས་ད་ཅིག་ལམ་ཁ་ཅིག་ད་མེད་པའི་ཡང་དེ་འདྲའི་སྐད་ཆ་འདི་ད་ཅིག་མེག་རོན་ངོས་ནས་གང་ལྟར་བཤད་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་སྤྱིར་བཏང་ཨ་རིའི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་སླེབས་ཚར་ཅིག་གང་ལྟར་ཌོ་ནལ་ཊམ་འདི་དཀའ་ངལ་དེ་སེལ་ཡས་སོགས་གང་ལྟར་བས་ད་ཅིག་སྐད་ཆ་མང་པོ་བཤད་རེད། དེ་ནས་ད་དེ་སྐད་ཆ་བཤད་ཚུལ་སྒང་ལ་ད་ལྟ་ཁ་ཚ་ད་དེ་ད་ལྟ་ཌོ་ནལ་ཊམ་གྱི་དེ་རེད་ད་ཅིག་བར་འདུམ་རྒྱག་གི་ཐབས་ལམ་ཚུལ་སྒང་ལ་ར་ཤི་ཡའི་རྒྱབ་སྐྱོར་མེད་པའི་ད་རྣམ་འགྱུར་མང་པོ་ཞིག་ཁ་སང་དུ་བསྟན་སོང་ར། འོ་དེ་འདྲའི་དཀའ་ངལ་གཅིག་རེད། དེ་ཙམ་མ་ཡིན་པ་ད་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་ཁོ་རང་གཉིས་བར་ལ་གང་ལྟར་བས་ད་ཅིག་གྲོས་བསྡུར་བྱས་ནས་དཀའ་ངལ་སེལ་སྒང་ལ་ཞེ་དྲག་འདོད་པ་མི་འདུག་བ། དེ་ལས་ལྡོག་སྟེ་ དམག་ས་ནང་ལ་རྒྱལ་ཁ་ལེན་ཁོ་རང་གི་འཆར་གཞི་བཏིང་གི་འདུག་དཔེར་ན་ར་ཤི་ཡའི་ངོས་ནས་ཡུཀ་རེན་ཤར་ནང་ལ་ས་ཆ་མང་པོ་ཞེ་པོ་ཟ་ཡ་ཐབས་ཤེས་བྱེད་ཡ་རེད། དེ་མཉམ་དུ་ཡུཀ་རེན་ངོས་ནས་ར་ཤི་ཡའི་ས་ཁུལ་ཁག་ནང་ལ་འགོ་ནས་ས་ཆ་ཟ་ཡ་འགོ་ནས་གང་ལྟར་བས་ད་ཅིག་རྒྱལ་ཁ་ལེན་ཐབས་ཤེས་བྱེད་རོགས། འོ་དེ་རིང་འདི་ལ་ཞིག་ཅིག་ད་གང་ལྟར་ད་ལྟའི་ཆར་ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དཀའ་ངལ་དེ་གྲོས་བསྡུར་བྱས་ནས་སེལ་ལམ་པ་མེད་ཡོད་སོ་ར། ཡང་མ་དེ་འདྲའི་གང་ལྟར་གོ་སྐབས་མེད་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཡོང་གི་འདུག་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་མེག་རོན་ངོས་ནས་ཡང་དེ་འདྲའི་གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་ཡིན་དུས་ང་ཚོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ། ད་ད་ལན་དེ་འདྲ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་ཞིག་ད་གང་ལྟར་ད་ཡུ་རོབ་དང་ནུབ་ཕྱོགས་རྒྱལ་ཁབ་ཚོ་ནང་གང་ལྟར་ད་ཅིག་དམག་མི་གང་ལྟར་ཁོང་ཚོ་ལ་ཅིག་སྦྱོང་བརྡར་སྤྲད་སོང་ར། ཡང་མ་གང་ལྟར་ཁོང་ཚོ་དེ་ཚོ་གང་ལྟར་བས་ད་ཅིག་སྦྱོང་བརྡར་སྤྲད་ཞིག་ཏུ་གང་ལྟར་ད་ཅིག་འགྲོ་སོང་བ། འོ་དེ་ཚོ་འགྲོ་རྒྱུ་ནང་ནས་ད་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་ཞིག་ད་ཅིག་བྲོས་ཚར་རེད་སོང་ར། ཡང་མ་གང་ལྟར་ཁོང་ཚོ་བས་ད་ཅིག་ཁ་ལོ་ད་ཅིག་སྦྱོང་བརྡར་བྱེད་ས་ནས་གང་ལྟར་ད་ཅིག་ཁ་ལོ་ད་ས་ཆ་གཞན་མ་ལ་བྲོས་ཡོད་ཡང་དེ་འདྲའི་གང་ལྟར་བས་གནས་ཚུལ་དེ་འདྲ་གང་ལྟར་ཅིག་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཡུཀ་རེན་གྱི་ད་དམག་མི་ཨ་ནི་ཡུཀ་རེན་གྱི་མི་མང་ཡང་ད་གང་ལྟར་ད་ཅིག་དཀའ་ལས་ཅིག་ཁག་གི་བ། ཡང་མ་གང་ལྟར་ཁོང་ཚོ་བས་ད་ཅིག་འུ་ཅིག་ཐུག་གི་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེའི་མཉམ་དེང་སང་གཙོ་བོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཞུ་ད་དེ་ད་ད་དགོང་དེ་ད་སྤྱི་ཟླ་དང་པོའི་དེ་ད་ཚེས་7གྱི་ཉིན་སོགས་ལ་ད་ཨ་རི་གི་སྲིད་འཛིན་གསར་པ་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་སྐད་ཆ་དེ་ག་ལོ་ད་རྙོག་དྲ་ཚ་བོ་བཟོ་ར་ཡང་མ་སྐད་ཆ་ཞེ་དྲག་ཚོ་མང་པོ་ཞེ་པོ་བཤད་ཡོད་ག་ད་དེ་འདྲའི་ག་ད་བའི་གནད་དོན་ཅིག་སྐོར་ལ་ཅིག་ཆགས་བསྡད་འདུག་ད་དེ་ཡང་སྤྱིར་བཏང་ག་ཟེར་དེ་ཨ་རིའི་སྲིད་འཛིན་གསར་པ་ཌོ་ནལ་ཊམ་ཁོ་རང་ག་ད་བས་ད་ཅིག་སྲིད་འཛིན་དེ་རེད་འོས་བསྡུ་ནང་ལངས་ཡིན་སྐབས་སུ་ག་ད་ཁོ་གི་དམིགས་ཡུལ་གཙོ་བོ་དེ་ད་གལ་སྲིད་ཁོ་རང་སྲིད་འཛིན་ཆགས་ན་ཨ་ནི་རྦད་དེ་ཨ་རི་དེ་ཞེ་པོ་ཞིག་ཕྱུག་པོ་ཨ་ནི་ཞེ་པོ་ཞིག་སྟོབས་ཆེ་བ་བཟོ་ཡིན་ལབ་རོ། ད་ཨིན་ཇི་སྐད་ད་མ་སོང་ན་ Make America Great Again བཟོ་ཡིན་ལབ་རོ། ད་ག་ད་རྦད་དེ་ད་དེ་ག་ད་སྟོབས་ཆེ་བ་དང་དེ་ག་ད་ཕྱུག་པོ་བཟོས་སྐབས་སུ་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དང་ག་ད་རྒྱལ་ཁབ་གཞན་མ་གི་དེ་རེད་ད་ཅིག་དཀའ་ངལ་དང་གང་ལྟར་དེ་ཚོ་ལ་གང་ལྟར་རྦད་དེ་ཁ་ལོ་ད་ཐེ་ཇི་མ་བྱས་ག་ལ་ད་དེ་ཚོ་ལ་གང་ལྟར་རྦད་ད་ཡ་མེད་བཏང་བའི་ཐོག་ནས་ཨ་ནི་ཨ་རི་དེ་ད་གང་ལྟར་མགོ་ནས་སྟོབས་ཆེ་བོ་མགོ་ནས་གང་ལྟར་ཕྱུག་པོ་ཅིག་བཟོ་གི་ཡིན་ཟེར་གང་ལྟར་ཁོ་ཡི་ད་ཅིག་ཆབ་སྲིད་ཀྱི་རྦད་ད་ཨ་ནི་དེ་འདྲའི་གང་ལྟར་རྦད་ད་ཅིག་སྐད་ཆ་གལ་ཆེ་བོ་བཤད་ར་བ། འོ་དེ་བཤད་པ་ནང་དེ་ད་གང་ལྟར་ཌོ་ནལ་ཊམ་ངོས་ནས་ཨ་ནི་ཨ་རི་དེ་མགོ་ནས་གང་འདྲ་སྟོབས་ཆེ་བོ་བཟོ་རེད་གང་འདྲ་ཕྱུག་པོ་བཟོ་ཡས་ལབ་ཉེ་གང་ལྟར་ཅིག་འཆར་གཞི་དང་དེ་རྦད་ད་ཅིག་ཁོ་ད་ཅིག་ད་ཐབས་ཤེས་ཅིག་གང་ལྟར་ཅིག་དགོས་ཡོད་རེད་བ། འོ་ད་དེ་གང་ལྟར་ད་ལྟའི་ཆ་ལ་ག་ལ་གང་འཚམ་ད་ཅིག་ད་གང་ལྟར་ཁོ་སྲིད་འཛིན་གྱི་རྐུབ་བཀྱག་དེ་མ་སླེབས་སྔོན་ལ་གང་ལྟར་རྦད་ད་ཅིག་རྙེད་ཡོང་གི་ཡིན་བཟོ་ར། ཡང་མ་གང་ལྟར་ད་ཕྱི་ལོགས་ལ་འཐེན་ཡོང་གི་ཡོད་དེ་རེད་གང་ལྟར་རྦད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དང་པོ་དེ་ལ་ད་ལྟ་ཨ་རི་དེ་མགོ་ནས་ཕྱུག་པོ་བཟོ་ཡ་ལ་ད་ལྟ་ཨ་རི་གི་ཨ་རི་མཉམ་དུ་ཚོང་རྒྱག་མཁན་དེ་ད་རྒྱལ་ཁབ་མང་པོ་ཡོད་རེད། དཔེར་ན་རྒྱ་ནག་དང་ཁེ་ན་ཌ་དང་ད་རྒྱལ་ཁབ་མང་པོ་ཞིག་རེད་བ། དེ་ཚོ་ཚང་མ་ལ་གང་ལྟར་རྦད་ཁྲལ་ཤུགས་ཆེ་བོ་ཞེ་པོ་རྒྱག་གི་ཡིན་པ་དེ་རེད་གང་ལྟར། སྐད་ཆ་ཨ་ནི་དེ་འདྲའི་གང་ལྟར་རྦད་ད་ཅིག་འཆར་གཞི་ཅིག་གང་ལྟར་ཌོ་ནལ་ཊམ་བཏིང་གི་རེད་བ། འོ་དེར་སོང་ད་དང་པོ་དེ་ལ་དེ་རེད། ད་གཉིས་པ་དེ་ལ་ད་ལྟ་ཨ་རི་ཁོ་རང་གི་འགྲམ་སུ་ལ་ཡོད་རྒྱུ་དེ་རེད། ད་ཅིག་འཐབ་ཇུས་རང་བཞིན་གྱི་ས་ཆ་ཡང་མིན་ན་ཏིག་ཙམ་ད་ས་ཆ་གལ་ཆེ་བོ་ག་ལ་གང་འཚམ་མང་པོ་འདུག་འོ་དེ་ཚོ་ད་གང་ལྟར་ཨ་རིའི་མངའ་འོག་ལ་བཅུག་གི་ཡིན་ལབ་རོ། ད་དེ་དང་པོ་དེ་ལ་དཔེར་ན་ཌོ་ནལ་ཊམ་གྱིས་གང་ལྟར་ཨ་རིའི་མངའ་འོག་ལ་བཅུག་པའི་ས་ཆ་གལ་ཆེ་བོ་གསུམ་ཅིག་ལབ་ཡོད་རེད། དང་པོ་དེ་ལ་གྷི་རིན་ལན་ལབ་དེ་རིང་ས་ཆ་རེད་བ། དེ་གཅིག་བྱས། ཨ་ནི་དེ་ད་ང་ཚོ་ད་ལྟ་པ་ན་མ་ཀ་ན་ལབ་མཁན་ཅིག་བ། ད་ང་ཚོ་འདི་ཨ་རི་གི་འོག་ལ་ཨ་རི་གི་ལྷོ་ཕྱོགས་ལ་ཡོད་རྒྱུ་དེ་རེད། རྒྱལ་ཁབ་ད་ལྟ་པ་ན་མ་ལ་རེད་བ། འོ་དེའི་ནང་ཡོད་རྒྱུ་གི་པ་ན་མ་ཀ་ན་ལ། ཨ་ནི་དེ་མཉམ་དུ་གསུམ་པ་དེ་ཁེ་ན་ཌ་རེད་བ། འོ་ཁོང་ཚོ་གང་ལྟར་ཨ་རིའི་མངའ་འོག་ལ་བཅུག་གི་ཡིན་ལབ་པ་རེད། ད་དེ་ཡང་དང་པོ་ཁེ་ན་ཌ་ད་བཞག་ཞོག་པའི་རྒྱལ་ཁབ་ཆེ་བོ་རེད་བ། འོ་དེར་སོང་ཨ་ནི་ད་དང་པོ་ཁེ་ན་ཌ་ད་བཞག་ཞོག་ད་ཡིན་ན་ད་དེ་ཁ་ཚ་ད་དེ་ཌོ་ནལ་ཊམ་ངོས་ནས་དངོས་གནས་སུ་གི་ཨ་ནི་ས་ཆ་ག་རེ་ཅིག་ད་ང་ཚོ་ཁ་ཟེར་དེ་ཨ་རིའི་མངའ་འོག་ལ་བཅུག་གི་ལ་ད་དེ་ད་ཁ་ཟེར་དེ་གྷི་རིན་ལན་ལབ་མཁན་དེ་དང་ད་པ་ན་མ་ཀ་ན་རེད་བ། འོ་དེ་ཚོ་རྒྱ་ཡིག་གི་ད་གང་ལྟར་ཨ་རིའི་མངའ་འོག་ལ་ད་ཁོ་ཡི་རྦད་དེ་སྐད་ཆ་བཤད་ད་སྐད་ཆ་བཤད་ཙམ་མ་ཡིན་པ་དེ་དངོས་གནས་སུ་གི་ད་བཅུག་པའི་ཉེན་ཁ་དེ་ཡོད་ལབ་པ་རེད་བ། འདི་བཅུག་པའི་ཉེན་ཁ་ཡོད་བ། ད་ཁ་ཟེར་དེ་དཔེར་ན་ད་གྷི་རིན་ལན་ནས་ས་ཆ་དེ་འགྲོ་ཆེ་བ་ཚ་ཆེ་བ་ན་ཨ་ནི་ད་འདི་གང་ལྟར་ཨ་རིའི་མངའ་འོག་ལ་བཅུག་ཡ་སོ་ར། ཡང་མ་གང་ལྟར་ཨ་རི་གི་ཉོ་ཡ་ཡིན་པའི་དེ་གང་ལྟར་བསམ་ཚུལ་ཨ་ནི་དེ་འདྲ་གི་ད་ག་ལ་ད་ཅིག་གླེང་སློང་དེ་ཌོ་ནལ་ཊམ་ཁོ་རང་སྔོན་མ་སྲིད་འཛིན་དང་པོ་བྱས་ཡོད་ག་ད་དེ་ཡིན་སྐབས་སུ་ཁོ་སྐད་ཆ་དེ་མང་པོ་བཤད་ཚར་འདུག་གང་ལྟར་ད་ཅིག་གྷི་རིན་ལན་དེ་གང་ལྟར་ཨ་རི་གི་ད་ཡག་པོ་བྱུང་ན་ཨ་རི་གི་ཉོ་ཡ་ཡིན་པ། ཨ་ནི་ཡག་པོ་མ་བྱུང་ན་གང་ལྟར་ད་ཅིག་ཁ་ལོ་ད་གང་ལྟར་དྲག་པོ་ཐོག་ནས་གང་ལྟར་ད་ཚུར་ཅིག་ལེན་པའི་ད་དེའི་སྐབས་སུ་ད་དྲག་པོ་ལབ་མེད་དེ་གང་ལྟར་ད་དེའི་སྐབས་སུ་ཉོ་ཡ་ཡིན་པའི་གང་ལྟར་སྐད་ཆ་མང་པོ་བཤད་འདུག་ར། འོ་དེའི་སྐབས་སུ་ད་བཤད་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་ཁོ་རང་མགོ་ནས་སྲིད་འཛིན་ཅིག་ཆགས་ར་བ། སོང་ཙང་ཨ་ནི་གྷི་རིན་ལན་དེ་ད་ཨ་རིའི་མངའ་འོག་ལ་བཅུག་གི་ལ། དེ་མངའ་འོག་ལ་བཅུག་ཡ་ལ་ད་རྦད་དེ་ད་ཁ་ལོ་ད་ཞི་བའི་ཐོག་ནས་ད་ཅིག་ཁ་ལ་ད་ཅིག་བཅུག་མ་ཐུབ་ན་ཨ་ནི་དྲག་པོ་བེད་སྤྱོད་བྱེད་ཡ་ཡིན་པའི་དེ་འདྲའི་གང་ལྟར་བས་ སྐད་ཆ་དེ་ར་ཌོ་ནལ་ཊམ་གྱིས་ལབ་ཚར་འདུག་བ། ད་དུང་གང་ལྟར་དྲག་པོ་བེད་སྤྱོད་བྱས་ཏེ། ཕྱིར་འཐེན་དེ་ར་གས་བྱས་མེད་ལ། ད་དུང་གང་ལྟར་རྗེས་ལ་གང་ཚེ་འུ་ཐུག་ན་དྲག་པོ་ཡང་གང་ལྟར་བེད་སྤྱོད་བྱས་མེད་དེ་གང་ལྟར་སྐད་ཆ་ཌོ་ནལ་ཊམ་གྱིས་ནི་བཤད་ཀྱི་འདུག་བ། ད་འདི་ག་རེ་ཟ་གྷི་རིན་ལན་དང་ཨ་ནི་པ་ན་མ་ཀ་ན་ལབ་མཁན་དེ་ད་ཨ་རི་མངའ་འོག་ལ་གང་ལྟར་ལེན་ཡག་གི་ཆེད་དུ་ཨ་ནི་གང་ལྟར་ཨ་རི་གི་དམག་མི་ཡང་ན་བེད་སྤྱོད་བྱེད་སྲིད་ཀྱི་རེད་ལབ་འདི་འདྲའི་སྐད་ཆ་ནི་ད་ཅིག་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་ད་དེའི་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་སོང་ཟེར་ན། ད་གྷི་རིན་ལན་ལབ་མཁན་དང་ཨ་ནི་པ་ན་མ་ཀ་ན་ལབ་མཁན་ཚོ་ད་དེ་ཚོ་ག་པར་ཡོད་རེད་ཟེར་ན། དེ་ཚོ་ག་རེ་བྱས་ནས་ཌོ་ནལ་ཊམ་ངོས་ནས་ཨ་ནི་ཨ་རི་གི་མངའ་འོག་ལ་བཅུག་གི་རེད་ཟེར་ན། བཅུག་གི་ད་གནད་འགག་དང་བཅུག་གི་ད་ཅིག་གལ་གནད་དེ་ཚོ་ག་རེ་ཡོད་རེད་ལབ་མཁན་སྐོར་ལ་ད་ང་ཚོ་ཐུང་ཐུང་ཅིག་གོ་ཚུལ་ན་བསམ་སོང་། ད་དེའི་ནང་དུ་ག་ཟེར་དེ་ད་གྷི་རིན་ལན་ལབ་མཁན་དེ་ག་པར་ཡོད་རེད་ཟེར་ན། ད་དེ་ད་ཨ་རི་དང་ཁེ་ན་ཌ་ཨ་ནི་ར་ཤི་ཡ། ཌེན་མག་རོ། འོ་ཁོང་ཚོ་གང་ལྟར་དཀྱིལ་མ་དེ་ལ་ཨ་ནི་དེ་གི་ས་ཆ་དེ་ཡོད། ད་དེ་ཡང་རྡོག་རྡོག་གང་ལྟར་ད་ང་ཚོ་ར་ཤི་ཡ་དང་ཁེ་ན་ཌ་དང་ད་ཌེན་མག་ནི་ད་གང་ལྟར་ནི་ད་ཨ་རི་ཁོང་ཚོ་འགྲམ་ལ་ད་དེ་ཨར་ཊིག་ལབ་མཁན་ཅིག་གང་ལྟར་ཨར་ཊིག་མཚོ་རོ། འོ་དེ་གི་མཚོ་འགྲམ་ལ་ད་གྷི་རིན་ལན་ལ་ཡོད་རོ། ཨ་ནི་དེ་ཡོད་ཙམ་མ་ཡིན་པ་ད་གྷི་རིན་ལན་ས་ཆ་ནང་ལ་སྤྱིར་བཏང་མི་དང་མང་པོ་ཞེ་པོ་དེར་གས་ཡོད་ས་མ་རེད། ད་ཡིན་ན་མི་མང་པོ་མེད་ད་གང་ལྟར་དེ་གི་ས་ཆ་དེ་ད་རང་སྲིད་རང་སྐྱོང་གི་ས་ཆ་ཅིག་རེད་ལ། ད་རྡོག་རྡོག་གང་ལྟར་དེའི་ནང་ལ་དེ་ནས་མི་མང་ཁོ་རང་གིས་གང་ལྟར་བས་ད་ཅིག་གཞུང་སྐྱོང་ཡས་བཟོ་ར། ཨ་ནི་གང་ལྟར་བས་ད་ཅིག་སྲིད་སྐྱོང་ཡས་ཡང་མ་དེ་འདྲའི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ད་རང་སྲིད་རང་སྐྱོང་གང་ལྟར་ད་ཅིག་ས་ཆ་དེ་འདྲའི་གང་ལྟར་རྒྱལ་ཁབ་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་རང་སྲིད་རང་སྐྱོང་ཡིན་པ་ཡིན་ན་ད་གང་ལྟར་དེ་གི་ད་གྷི་རིན་ལན་ལབ་དེ་ཌེན་མག་གི་གང་ལྟར་ད་ཅིག་ཆ་ཤས་ཅིག་རེད་ཤག་རོ། ད་ང་ཚོ་དེ་ད་ཌེན་མག་ལབ་མཁན་གང་ལྟར་ད་ཅིག་རྒྱལ་ཁབ་ཅིག་ཌེན་མག་ཡིན་ནི་ད་ལན་ད་ཕ་ངས་དེ་དྲན་པ་བརྗེད་སོང་། གང་ལྟར་དེ་འདྲའི་གང་ལྟར་ད་ཅིག་རྒྱལ་ཁབ་གང་ལྟར་ད་ཅིག་ཕལ་ཆེར་ཌེན་མག་དེ་འདྲ་གང་ལྟར་དེ་འདྲའི་གི་ས་ཆ་ད་ཌེན་མག་དང་ནེ་ཐར་ལེན་ཕར་གཅིག་གི་ཚོ་ངས་དེ་འཁྲུག་སོང་རོ། ད་གང་ལྟར་དེ་ཡི་གང་ལྟར་ཆ་ཤས་འདྲ་བོ་ཅིག་རེད་ཤག་ད་དེ་འདྲའི་གི་ཆ་ཤས་ཡིན་པ་ནི་ད་གང་ལྟར་ཌོ་ནལ་ཊམ་ངོས་ནས་དེ་གི་ས་ཆ་དེ་ད་ཨ་རི་གི་མངའ་འོག་ལ་བཅུག་གི་ལ། ད་དེ་དང་པོ་ཡག་པོ་བྱུང་ན་ཉོ་དགོས་ལོ། ད་གང་ལྟར་ཨ་རི་གི་རོ། ཨ་ནི་གལ་སྲིད་ད་ག་རེ་ཟེར་དེ་བཙོང་གི་མེད་པ་ན་ཨ་ནི་གང་ལྟར་ད་དྲག་པོ་བེད་སྤྱོད་བྱས་མེད་དེ་སྐད་ཆ་ད་ཌོ་ནལ་ཊམ་ངོས་ནས་བཤད། ད་དེ་དོ་ག་ཟེར་དེ་ད་བཙོང་ཡ་དེ་ཁག་པོ་ཆགས་འདུག་ད་དེ་ཌེན་མག་གི་རྒྱལ་པོ་དེ་ངོས་ནས་སྐད་ཆ་ག་རེ་ཟེར་ན། ད་སྔོན་མ་ད་ཌོ་ནལ་ཊམ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་ཨ་ནི་དེ་གི་ས་ཆ་དེ་ཉོ་ཡ་ཡིན་པའི་སྐད་ཆ་ཅིག་གང་ལྟར་བཤད་རོ། འོ་དེ་བཤད་སྐབས་སུ་ཨ་ནི་དེ་ད་ཌེན་མག་གི་རྒྱལ་པོ་དེ་ག་རེ་ཟེར་ན། གྷི་རིན་ལན་དེ་བཙོང་ཡ་གི་ས་ཆ་དེར་གས་མ་རེད་ལབ། ད་ཕར་ཚུར་ཚོང་རྒྱབ་ཉོ་ཡ་དང་ཕར་བཙོང་ཡ་དེར་གས་མ་རེད་ཟེར་གང་ལྟར་སྔོན་མ་སྐད་ཆ་ཅིག་བཤད་རོ། འོ་དེ་བཤད་པ་ནང་དེ་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ད་དེ་ས་ཆ་དེ་གང་ལྟར་ད་བཙོང་ཡ་མིན་པའི་དེ་རེད་གང་ལྟར་སྐད་ཆ་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་ཡོང་གི་འདུག་རོ། འོ་དེར་སོང་ད་གང་ལྟར་ཌོ་ནལ་ཊམ་ངོས་ནས་གལ་སྲིད་དེ་ཉོ་མ་ཐུབ་ན་ཨ་ནི་དྲག་པོ་བེད་སྤྱོད་བྱེད་ཀྱི་ཡིན་མིན་དུང་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ག་ཟེར་དེ་ད་ལྟ་མདང་དགོང་ད་ཌོ་ནལ་ཊམ་ངོས་ནས་ཨ་ནི་འདི་གི་ས་ཆ་དེ་ཨ་རིའི་མངའ་འོག་ལ་བཅུག་གི་ཡིན་པའི་སྐད་ཆ་དེ་བཤད་ཚར་རེད། རྗེས་ལ་ཡང་གང་ལྟར་མ་བཤད་སྲིད་ངེས་ལ་ད་ལྟ་ཌོ་ནལ་ཊམ་ཁོ་རང་གི་བུ་དེ་ད་ལྟ་གྷི་རིན་ལན་དེ་ལ་དེ་ད་ཅིག་ཁ་ལ་ཡུལ་སྐོར་འགྲོ་རྒྱུ་ལ་ད་འགྲོ་འདུག་རོ། འོ་དེ་ཚོ་ཚང་མ་གང་ལྟར་ཕལ་ཅིག་ལྟ་ཡི་སྐབས་སུ་ད་གང་ལྟར་གྷི་རིན་ལན་དེ་གང་ལྟར་ཨ་རིའི་འོག་ལ་ད་བཅུག་ཡས་གང་ལྟར་འཆར་གཞི་བཏིང་གི་བཟོ་རོ། ཡང་མ་དེའི་སྒང་ལ་གང་ལྟར་ཁོ་ཚོ་བས་ད་ཅིག་ད་སྲིད་ཇུས་ཅིག་གང་ལྟར་བཏིང་གི་ཡོད་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ང་ཚོ་ག་ཟེར་དེ་ད་གྷི་རིན་ལན་ལབ་མཁན་དེ་ཨ་ནི་ཡང་ཨ་རི་ལ་གལ་ཆེ་བོ་ག་རེ་བྱས་ད་དེ་ད་ངས་སྔོན་ལ་ལབ་སོང་ང་། གྷི་རིན་ལན་ཆགས་ས་ལབ་མཁན་དེ་ཨར་ཊིག་ལབ་མཁན་གྱི་མཚོ་དེ་སྒང་ལ་ད་ཁོ་ས་ཆ་དེ་ཡ་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨར་ཊིག་གི་མཚོ་དེ་སྒང་ལ་ད་ད་ལྟའི་ཆར་ཨ་རི་དང་རྒྱ་མི། ར་ཤི་ཡ། ཨ་ནི་ཁེ་ན་ཌ་གང་ལྟར་ཁོ་ཚོ་མང་པོ་ཞེ་པོ་ཡང་དེའི་སྒང་ལ་བས་ད་ཅིག་ཁ་ལོ་འགྲན་བསྡུར་བཏང་སོང་ར། ཡང་མ་དེའི་སྒང་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་དབང་ཆ་གི་ཐོག་ནས་གང་ལྟར་ད་ཅིག་འགྲན་བསྡུར་བཏང་། ཡང་མ་གང་ལྟར་ད་ཅིག་རང་བྱུང་ཐོན་ཁུངས་ལ་གང་ལྟར་བས་ད་ཞེ་པོ་ཅིག་གང་ལྟར་ད་ཅིག་ཁ་ལོ་ཕར་ཚུར་ད་ཅིག་ཟ་ཡ་གི་དེ་རིང་གང་ལྟར་འཆར་གཞི་ཞེ་པོ་ཅིག་གང་ལྟར་ད་ལྟའི་ཆ་ལ་བཏིང་དང་བཏིང་བཞིན་པའི་གནད་འགག་འདྲ་བོ་དེ་རིང་དུས་ཚོད་འདྲ་བོ་ཆགས་ར་བ། འོ་དེ་རིང་ལ་གཞིགས་བྱས་ཨ་ནི་གལ་སྲིད་གྷི་རིན་ལན་དེ་ཨ་རི་ལ་རག་ཡིན་ན་ཨ་ནི་ཡང་བས་ཨ་རི་གི་སྟོབས་ཤུགས་དེ་ཤུགས་ཆེ་རུ་འགྲོ་ཡ་སོང་ར། ཨ་ནི་ཨ་རི་ལ་གང་ལྟར་བས་ད་ཅིག་གོ་སྐབས་དེ་མང་ང་ཅིག་གང་ལྟར་ཅིག་ཁོ་རང་བཞིན་རག་ཡ་ར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་གང་ལྟར་ས་ཆ་དེ་དེ་རིང་གནད་འགག་ལ་གཞིགས་བྱས་ཨ་ནི་ཨ་རི་མངའ་འོག་ལ་བཅུག་ཡ་ཡིན་པ། ཨ་ནི་ཨ་རི་མངའ་འོག་ལ་ལེན་ཐབས་ཤེས་ཅིག་དེ་འདྲ་འདྲ་བོ་བྱེད་ཀྱི་ཡོད་ལ་དེ་འདྲ་ཡང་བས་ད་གླེང་སློང་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་གི་མཉམ་དུ་ད་གྷི་རིན་ལན་འདི་ས་ཆ་འདི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆ་བཞག་ཨ་ནི་ད་དེ་གི་མཉམ་དུ་ད་གཉིས་པ་ད་པ་ན་མ་ཀ་ན་ལབ་མཁན་འདི་ག་པར་རེད་ཟེར་ན། ད་འདི་ད་ཨ་རི་གི་ལྷོ་ཕྱོགས་ལ་ཡོད་རྒྱུ་ད་རྒྱལ་ཁབ་ད་པ་ན་མ་ལབ་ནི་བ། འོ་དེ་གི་ནང་ལ་ད་ཚོང་གི་ལམ་པ་གལ་ཆེ་བོ་ད་དེ་གི་ལམ་པ་དང་ད་དུང་གང་ལྟར་ད་མི་གི་དེ་རེད་ད་ཅིག་ང་ཚོ་ཡུར་པ་ལ་འོ་དེ་རེད་ག་ད་ཆུ་དེ་ར་ཟེར་ཡང་ད་གྲུ་གཟིངས་འགྲོ་ས་གི་ལམ་པ་རེད་བ། འོ་དེ་འདྲ་གི་གང་ལྟར་ཟེར་རྒྱུ་ཅིག་ལ་པ་ན་མ་ཀ་ན་ལ་ད་སྤྱིར་བཏང་ཀ་ན་ལ་ཡི་སྐབས་སུ་ཡུར་བ་འདྲ་བོ་ཅིག་གང་ལྟར་ཅིག་ཆེ་རེད་བ། འོ་དེ་གི་ས་ཆ་དེ་སྔོན་མ་ཕལ་ཆེར་1970དོན་གྲངས་ཀྱི་སྔོན་ལ་ཨ་ནི་ཨ་རི་གི་འོག་ལ་ཡོད་རེད། ད་ཡིན་ན་རྗེས་ལ་ད་དེ་ཨ་རི་གི་ནང་ལ་ད་ལྟ་ཨ་རི་གི་སྲིད་འཛིན་ཇི་མི་ཁ་ཊར་ད་དེང་སང་ཉེ་ཆར་ཁོ་རང་ཅིག་གྲོངས་སོང་བ། འོ་དེ་གི་སྲིད་འཛིན་སླེབས་སྐབས་སུ་ཨ་ནི་ཁོ་གིས་ན་འདི་གི་ས་ཆ་དེ་ཕར་པ་ན་མ་ལ་ནི་རྒྱལ་ཁབ་དེ་ལ་རྩིས་སྤྲད་རེད་བ། འོ་ཐུག་སོང་ད་དེའི་སྐབས་སུ་གང་ལྟར་ད་ཅིག་ ཇི་མི་ཁར་ཊར་གྱིས་ནི་དེ་གི་ས་ཆ་དེ་ཕར་པ་ན་མ་ལ་རྩིས་སྤྲད་དེ་ཞེ་པོ་ནོར་ཤག་ལ། ད་ཌོ་ནལ་ཊམ་ལ་ན་ནོར་ཡ་ཙམ་མ་པ་དཔེར་ན་ཌོ་ནལ་ཊམ་གྱི་རྒྱུ་མཚན་ག་རེ་རེད་ཟེར་ན། མཐའ་མ་དེ་ལ་1979སྐབས་སུ་ཨ་རི་གི་སྲིད་འཛིན་ཇི་མི་ཁར་ཊར་དང་ད་རོ་ནལ་རེ་གན་གཉིས་ཕེབས། ད་སྲིད་འཛིན་འོས་བསྡུ་ལངས་སྐབས་སུ་མཐའ་མ་དེ་ལ་ཇི་མི་ཁར་ཊར་ཤོར་བ། རོ་ནལ་རེ་གན་ལ་ཐོབ་རུ་བ་རུ་བ། ཨ་ནི་དེའི་སྐབས་སུ་ད་ཅིག་རོ་ནལ་རེ་གན་ལ་ཐོབ་པའི་རྒྱུ་མཚན་དེ་ད་སྤྱིར་བཏང་དེའི་སྐབས་སུ་ད་ཨི་རན་གྱི་ནང་ལ་ད་ཨ་རི་གི་གཞུང་ཚབ་མང་པོ་ཞེ་པོ་ཅིག་ད་ཨི་རན་གྱི་མི་མང་གི་ཟིན་མེད་ཡང་མ་ག་ད་ཕེབས་ད་ཅིག་བཀག་ཉར་བྱས་དེ་འདྲའི་ག་ད་གནས་སྟངས་མང་པོ་ཞིག་ལ་བརྟེན་བྱས་ཨ་ནི་དེ་ཇི་མི་ཁར་ཊར་ཤོར་ཡ་ལ་ཡ་ལ་གི་དེ་ནས་ད་སྔོན་ནས་སུ་རྡོག་རྡོག་གང་ད་དེའི་སྐབས་སུ་ཇི་མི་ཁར་ཊར་ངོས་ནས་ཨ་ནི་པ་ན་མ་ཀ་ན་ལ་ཉེ་དེ་པ་ན་མ་ལ་སྤྲད་པ་ལ་བརྟེན་བྱས་ཨ་ནི་སྲིད་འཛིན་འོས་བསྡུ་དེ་ཤོར་རེད་ལ་དེ་འདྲའི་རྒྱུ་མཚན་ཌོ་ནལ་ཊམ་ངོས་ནས་སྤྲད་ཀྱི་རེད་བ། འོ་དེ་འདྲའི་གང་ལྟར་རྒྱུ་མཚན་དང་གནད་འགག་དེ་ལ་གཞིགས་བྱས་ད་བས་དེ་དེའི་སྐབས་སུ་གང་ལྟར་ད་ཅིག་ཇི་མི་ཁར་ཊར་ནོར་ས་དེ་ནོར་ར་ནང་དེ་ད་གང་ལྟར་ད་ལྟའི་ཆ་ལ་དེ་གི་ནོར་འཁྲུལ་དེ་འགོ་ནས་བཟོ་ཡ་ཡོད་མ་རེད། དེ་ལས་ལྡོག་སྟེ་ད་པ་ན་མ་ཀ་ན་དེ་ཡ་ཨ་རི་མངའ་འོག་ལེན་གི་འདུག་ལ། ད་དེ་ལེན་གི་གནད་འགག་གཙོ་བོ་གཅིག་ད་ད་ལྟ་ཚེ་ལ་དེ་ད་ལྟ་པ་ན་མ་ཀ་ན་ལ་ཉེ་གི་ད་ལམ་པ་གལ་ཆེ་བོ་དེ་པ་ན་མ་ན་རྒྱལ་ཁབ་དེ་གི་བེད་སྤྱོད་བྱེད་ཚབ་ལ་རྒྱ་མི་གི་བེད་སྤྱོད་བྱེད་འདུག་ལ། ད་དེ་ཡང་དཔེར་ན་ཌོ་ནལ་ཊམ་རྒྱུ་མཚན་ག་རེ་ཟེར་ན། པ་ན་མ་ཀ་ན་དེ་ཨ་རི་ངོས་ནས་པ་ན་མ་ལ་རྒྱལ་ཁབ་དེ་སྤྲད་མ་གཏོགས་རྒྱ་མི་ལ་སྤྲད་མེད་ལབ་རེད་བ། ཐོར་སོང་ད་ད་ལྟ་ཚེ་ལ་རྒྱ་མི་གིས་བེད་སྤྱོད་བྱས་སོང་ཙང་འདི་གི་ས་ཆ་དེ་ད་ཨ་རི་མངའ་འོག་ལ་ལེན་གྱིན་ལབ་རེད། ད་དེ་ཚོ་ལེན་གྱིན་དེ་གང་ལྟར་དཔལ་འབྱོར་དང་ཆབ་སྲིད་སྒང་ནས་ཡང་མ་གང་ལྟར་ད་ཅིག་ཁོ་དམག་སྒང་ནས་ཞེ་པོ་ཅིག་གང་ལྟར་གནད་འགག་དང་གལ་ཆེ་བོ་ཆགས་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་དེ་ཚོ་ཡ་གང་ལྟར་ལེན་ཡིན་པ་དེ་རེད། གང་ལྟར་བས་སྐད་ཆ་དེ་ད་ཅིག་ཌོ་ནལ་ཊམ་ངོས་ནས་གང་ལྟར་ཅིག་བཤད་བྱས། ཨ་ནི་ད་དེ་གི་མཉམ་དུ་ད་གྷི་རིན་ལན་དང་པ་ན་མ་ཀ་ན་ཙམ་མ་ཡིན་པ། ཁེ་ན་ཌ་ཡང་ད་གང་ལྟར་ཨ་རིའི་མངའ་འོག་ལ་བཅུག་པའི་སྐད་ཆ་བཤད། ཡང་འདི་སྐད་ཆ་ད་དེ་བཅུག་སྟངས་དེ་ཡང་རྦད་དེ་དྲག་པོ་དེར་གང་བེད་སྤྱོད་བྱས་མ་ཡིན་པ། དཔལ་འབྱོར་གྱི་དེར་ད་གནོན་ཤུགས་དང་དཔལ་འབྱོར་དེར་གང་ལྟར་ད་ཅིག་ཐབས་ཇུས་ཅིག་སྤྲད་ནས་ཁེ་ན་ཌ་ཡང་རྦད་དེ་ཨ་རིའི་མངའ་འོག་ལ་ལེན་གྱི་རྡོག་རྡོག་གང་ལྟར་ཁེ་ན་ཌ་དེ་གང་ལྟར་ཨ་རིའི་མངའ་སྡེ་51དེ་བཟོ་གི་ཡིན་ལབ་འདི་རེད། ཡང་གང་ལྟར་སྐད་ཆ་དེར་ད་ཅིག་ཌོ་ནལ་ཊམ་ངོས་ནས་ཅིག་བཤད་བྱས། ད་ཡིན་ན་འདི་སྐད་ཆ་བཤད་དེ་ལ་ད་ལྟ་ཁེ་ན་ཌ་གི་སྲིད་འཛིན་ཇ་སིན་ཀྲུ་ཌོ་ངོས་ནས་དེ་འདྲ་གི་ཡང་བས་ཁ་ལོ། ཁས་ལེན་དེར་གལ་ཆེ་མ་ཁས་ལེན་བྱས་ཚར་བ་ལ་དེ་ལ་ཕར་ཡང་ངོ་རྒོལ་ཤུགས་ཆེ་ལ་འདུག་ད་ད་དུང་གང་ལྟར་ཌོ་ནལ་ཊམ་གྱིས་དེ་འདྲའི་སྐད་ཆ་བཤད་དེ་འདྲའི་གང་ལྟར་བས་ད་ཅིག་ཁོ་འཆར་གཞི་རེད་བ། འོ་དེ་གི་འཆར་གཞི་དེ་རྦད་དེ་ཡོང་མི་སྲིད་བ། དེ་གི་འཆར་གཞི་དེ་འགྲུབ་མི་སྲིད་བ་འདྲ་བོ་རེད་ལ་དེ་འདྲའི་སྐད་ཆ་ནི་ད་ཅིག་ཇ་སིན་ཀྲུ་ཌོ་ངོས་ནས་ཅིག་བཤད་ཅིག་ད་ཅིག་ད་ཇ་སིན་ཀྲུ་ཌོ་ཁོ་རང་འགྲོ་ར་ཆ་ཚར་བ་ད་དེ་ད་ཁེ་ན་ཌ་གི་ད་ཅིག་སྲིད་བློན་ནི་ད་ཁོ་རང་བབས་ཚར་བ། ད་ཁོ་རང་གི་དེ་འདྲའི་ཆབ་སྲིད་ཚོགས་པ་ནང་ལ་ད་ཅིག་རྙོག་དྲ་དང་དེ་འདྲའི་གང་ལྟར་བས་དཀའ་ངལ་མང་པོ་ཞིག་ལ་བརྟེན་བྱས་ད་ཁོ་རང་ཅིག་རྩ་དགོངས་ཞུ་ཡ་བཟོ་ར་ཡང་མ་གང་ལྟར་ཁོ་རང་ད་སྲིད་བློན་རྐུབ་བཀྱག་ནི་ཡང་མ་ད་སྲིད་བློན་རྐུབ་བཀྱག་དེ་ཙམ་མ་ཡིན་པ་གང་ལྟར་ཁོ་རང་ཆབ་སྲིད་ཚོགས་པ་ནས་གང་ལྟར་ཁོ་རང་ད་འགན་འཁུར་ཡ་དེ་ཁོ་རང་གི་ད་ཅིག་མཚམས་འདྲ་བཞག་ཡ་མི་དེ་སྐད་ཆ་ཅིག་ད་དེ་རེད་ཟེར་གང་ལྟར་ད་ངོ་ཐོག་ཅིག་བྱེད་རོགས། འོ་དེ་ཆོག་ནང་དེ་ད་གང་ལྟར་སྤྱིར་བཏང་ཁོ་རང་གསལ་བསྒྲགས་བྱས་དེ་ནས་ད་རུང་དེ་ད་ཁོ་རང་བས་མུ་མཐུད་སྲིད་བློན་གྱི་གང་ལྟར་རྐུབ་བཀྱག་དེ་རེད་བ། འོ་ད་སོང་ད་ད་ངོ་ད་ཁོ་རང་དེ་འདྲའི་གང་ལྟར་བས་ཡང་ད་ཅིག་ག་རེ་ཟ། ད་ཅིག་ངོ་རྒོལ་འདྲ་ག་ད་ངོ་རྒོལ་དེ་རེད་ཡང་ཡི་གེ་འདྲ་བོ་ཅིག་བྲིས་ཤག་ཨ་ནི་དེ་ཡིན་དུས་ག་ཟེར་དེ་ད་ཌོ་ནལ་ཊམ་ངོས་ནས་ད་པ་ན་མ་ཀ་ན་དང་གྷི་རིན་ལན་ཨ་ནི་དེ་ད་དེ་ག་རེ་ཟ། ཁེ་ན་ཌ་ཚོ་མངའ་རིས་འོག་ལ་བཅུག་ཡ་ཙམ་མ་ཡིན་པ་དེ་མི་ཚོ་ད་ཨ་རི་དང་མེག་སི་ཀོའི་འོག་དེ་ལ་མེག་སི་ཀོ་Gulf of Mexico ལབ་མཁན་ཞིག་འདུག་བ། ད་རྡོག་རྡོག་Gulf of Mexico ལབ་ཡ་གོ་ཞིག་ད་གང་ལྟར་མེག་སི་ཀོ་ལ་གང་ལྟར་ཐག་གཅོད་རོགས་བྱེད་རོགས་བ། འོ་དེ་གི་ད་Gulf ལབ་ཡ་མ་ད་ང་ཚོ་བོད་སྐད་ནས་ཤོད་ན་ད་དེ་གང་ལྟར་ས་ཁུག་འགྲོ་ལོ་རོགས། ད་དེ་འདྲའི་མཚོ་ཁུག་འགྲོ་བྱེད་རོགས་བ། འོ་དེ་གི་མཚོ་ཁུག་དེ་Gulf of Mexico དེ་Gulf of American བཟོ་ཡིན་ལབ། ད་རྡོག་རྡོག་གང་ལྟར་ཨ་རིའི་འོག་ལ་ཡང་བཅུག་གི་ཡོད་མེད་དེ་རིགས་གང་ལྟར་སྐད་ཆ་དེ་ར་ཌོ་ནལ་ཊམ་ངོས་ནས་ཅིག་བཤད་བྱ་རོགས། འོ་དེ་བཤད་སྟངས་རྡོག་རྡོག་གང་ལྟར་ད་ཌོ་ནལ་ཊམ་ངོས་ནས་ད་ལྟའི་ཆར་ཁོ་གི་སྲིད་ཇུས་དང་ནི་ཁོ་གི་ཐབས་ཇུས་དེ་ཚོ་ད་ལྟ་རྒྱ་ནག་གི་ངོས་ནས་ལྷོ་རྒྱ་ནག་རྒྱ་མཚོ་ཚང་མ་རྒྱ་ནག་གི་ད་ཟ་ཡ་ཡིན་པ། ཨ་ནི་རྒྱ་ནག་ལ་བདག་གི་ཡོད་དེ་རིགས་གང་ལྟར་ད་ཅིག་སྐད་ཆ་བཤད་རོགས། འོ་དེ་འདྲ་བོ་གང་ལྟར་ད་ཌོ་ནལ་ཊམ་ངོས་ནས་ཅིག་བཤད་བྱ་རོགས། ད་ནི་ཌོ་ནལ་ཊམ་གྱིས་བཤད་པ་ནང་ལྟར་གྱི་དེ་འདྲ་བོ་ཡང་ཁོ་རང་སྲིད་འཛིན་ཆགས་ཚར་རེད་རྗེས་ལ་བྱེད་ཀྱི་ཡིན་མི་འདུག་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། ཨ་ནི་ད་དེ་གི་མཉམ་དུ་ད་ག་ཟེར་དེ་ཌོ་ནལ་ཊམ་ངོས་ནས་ད་ལྟ་ད་ཅིག་ས་ཆ་དེ་ཚོ་ཟ་ཡ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་ག་ཚོད་ཁོ་ཡང་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ། ད་དེ་ད་ལྟ་ཨི་ཟི་རལ་དང་ད་ཧ་མ་སི་གི་རྙོག་དྲ་ཅིག་རེད་བ། འོ་དེའི་སྒང་ལ་ཨ་ནི་ཌོ་ནལ་ཊམ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ། ད་དེ་གང་ལྟར་གལ་སྲིད་ཧ་མ་སི་ངོས་ནས་ད་ལྟ་ཨི་ཟི་རལ་གྱི་ཟིན་རྒྱུ་གི་ད་མི་ག་ད་དེ་ཧ་མ་སི་གི་ཟིན་རྒྱུ་ཨི་ཟི་རལ་གྱི་མི་མང་དང་ཨ་ནི་ཨ་རི་གི་མི་མང་ཚོ་ད་ཌོ་ནལ་ཊམ་ཁོ་རང་ད་ལྟ་ཨ་རི་གི་དེ་རེད་ད་ཅིག་སྲིད་འཛིན་རྐུབ་བཀྱག་མ་སླེབས་སྔོན་ལ་ཨ་ནི་དེ་ཚོ་ཅིག་གློད་གྲོལ་མ་བཏང་ན། ཨ་ནི་དེ་གི་རྗེས་ལ་རྦད་དེ་ད་ཅིག་གང་ལྟར་ཁ་ཆེ་གི་ས་ཁུལ་དེ་དམྱལ་བ་འདྲ་བོ་ཅིག་བཟོ་གི་ཡིན་ལབ་དེ་འདྲའི་སྐད་ཆ་ད་ཅིག་ཌོ་ནལ་ཊམ་ངོས་ནས་བཤད་བྱས་ནས་དེ་འདྲའི་གི་སྡིགས་ར་ཅིག་གང་ལྟར་ད་ཌོ་ནལ་ཊམ་ངོས་ནས་བཏང་བྱས་རེད་བ། འོ་དེ་ཤུལ་ལ་རྡོག་རྡོག་ད་གང་ལྟར་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་འགན་མ་འཁུར་སྔོན་ལ་ནི་ཧ་མ་སི་ངོས་ནས་གང་ལྟར་ཅིག་མ་སླེབས་པ་ན་རྦད་དེ་ད་ཅིག་དྲག་པོ་གི་ཐོག་ནས་དཀའ་ངལ་ཞེ་པོ་འཕྲད། དྲག་པོའི་ཐོག་ནས་གང་ལྟར་རྦད་ད་ཅིག་ཁ་གཏད་ཤུགས་ཆེ་བོ་ཞེ་པོ་ཞིག་བཅག་ཡ་མེད་དེ་རིགས་གང་ལྟར་རྦད་ད་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ཙམ་དུ་ཁ་གསལ་ཏེ། ད་སྤྱིར་བཏང་དེ་རིང་འདི་ལྟར་བརྙན་ཐུང་ནང་ལ་ད་གནད་དོན་གལ་ཆེ་བོ་བཞི་ཞིག་སྐོར་ལ་ངས་སྐད་ཆ་འདྲ་བཤད་ད་ཅིག་འཆར་གཞི་ཡོད་དེ། ཡིན་ན་ད་གང་ལྟར་དེ་རིང་འདི་ཚོ་ཡང་ཁོ་དུས་ཚོད་ཏིག་ཟིང་དྲག་ཉེ་འདྲ་བོ་ཅིག་ཆགས་ཚོར་བ། འོ་ཐར་སོང་། ད་དེ་རིང་འདི་ལྟར་ཁ་གསལ་ཏེ། ད་ལྟ་བརྙན་ཐུང་ནང་ལ་ད་གནད་དོན་གཉིས་ཙམ་སྒང་ལ་མ་གཏོགས་གཞན་པ་གས་བཤད་ཡ་བྱུང་མ་སོང་། ཨ་ནི་དེ་གི་རྗེས་ལ་ད་ང་ཚོ་ག་ཚད་དེ་ཨི་རན་གྱི་དེ་རེད་ད་ཅིག་གནད་དོན་དེ་དང་ཨ་ནི་ང་ཚོ་བོད་ནང་གི་གནད་དོན་དེ་སྐོར་ལ་ཨ་ནི་ངས་སང་ཉིན་དེ་ད་བརྙན་ཐུང་ནང་ལ་བཤད་ཐབས་ཤེས་འདྲ་བོ་ཅིག་བྱེད་དེ། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་ད་སང་ཉིན་གནངས་ཚེ་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ལ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་གནང་། ལགས་སོ། ཐུགས་རྗེ་གནང་།